ཡ་ད་ལྷན་རྒྱས་ཚང་མ་ལོ་སྔ་དྲོ་བདེ་ལེགས། ད་དེ་རིང་དེ་ནི་མ་སློབ་ཚན་ཁྲིད་འདི་ཡིན་ད། མི་རྟག་སོགས་16་ཟེར། མི་རྟག་སོགས་16་དེ་མ་ཁྲིད་ཡ་ཡིན། ད་བདེན་བཞིའི་མི་རྟག་སོགས་16་ཟེར་ཁ་སང་ང་ཚོ་འགྲེལ་བཤད་རྒྱག་ཡིན་པ། འོ་འདི་དེབ་འདི་ནི་མ་ཁྲིད་ཡ་བྱས། དེ་རིང་ཁྲིད་ཡ་འདི་བྱས། ག་ཅི་བཟོ་ཡང་དེ་ཀརྨ་བསྟན་འཛིན་མེ་སེ་ཇི་བྱིན་པ་འདྲ་བོ་འདུག་ད། ཡང་ཁོ་འཛིན་གྲྭ་ཡོང་ཐུབ་ས་མ་རེད་ལབ་ཡ་ཅོ། རེད་མི་འདུག་ད་གཞན་དག་ཅིག་རེད། ཡ་ད་བདེན་བཞིའི་མི་རྟག་སོགས་16་ད་ག་རེ་ག་རེ་རེད། ཁ་སང་ང་ཚོ་སྐད་ཆ་བྱུང་བ་ད་འདི་ངས་རྗེས་ལ་ཞུ་གི་ཡིན་ཟེར་ལབ་ཡིན་པ། མི་རྟག་སོགས་16་དེ། ད་དེ་རིང་འདི་ནས་མར་ངོ་སྤྲོད་བྱེད་ཡ་བྱས། ད་བདེན་བཞིའི་མི་རྟག་སོགས་16་ལབ་ཡ་དེ་ལ་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཟེར། སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་ལ་མི་རྟག་པ་ཡིན་དགོས་རེད། ཁྱད་ཆོས་དང་པོ། སྡུག་བསྔལ་བདེན་པ་དེ་ལ་ཁྱད་ཆོས་ག་རེ་ཡོད་ལབ་ན་དང་པོ་མི་རྟག་པ་ཡིན་དགོས་རེད། གཉིས་པ་དེ་ལ་སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་ལ་སྡུག་བསྔལ་བ་ཡིན་དགོས་རེད་ཟེར། ད་སྡུག་བསྔལ་བ་ཡིན་དགོས་རེད། གསུམ་པ་དེ་ལ་སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་མི་གཙང་བ་དང་སྟོང་པའི་རང་བཞིན་ཡིན་དགོས་རེད། ད་མི་གཙང་བའི་རང་བཞིན་ཡིན་དགོས་རེད། དེ་ནས་སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་ལ་ཡང་བདག་མེད་པའི་རང་བཞིན་ཟེར་ཡིན་དགོས་རེད། ད་འདི་ག་རེ་བྱས་ནས་གསུངས་པ་རེད་ལབ་དུས་ཙམ་པ་ལ། ང་རང་ཚོ་མི་ཚང་མ་ཡིན་ན་འདྲ་འདུག་ར། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་ཚང་མ། ལྷག་པར་དུ་ཀྱང་ཨ་ནི་རྒྱ་གར་ནང་ལོགས་སྐབས་དེ་དུས་ཀྱི་ཨ་ནི་སྤྱི་བཏང་གི་མི་ཚང་མ་རེད་དེ། ལྷག་པར་དུ་ཀྱང་ཨ་ནི་ཕྱི་རོལ་པ་དེ་ཚོ་གི་ད་སྡུག་བསྔལ་བདེན་པ་ནང་ནས་གཙོ་བོ་གཅིག་ག་རེ་ལབ་ན་སོ་སོ་གི་ཕུང་པོ་དེ་རེད་ད། སོ་སོ་གི་ཕུང་པོ་འདི་ད་སྡུག་བསྔལ་བདེན་པ་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཆགས་ཀྱི་ཡོད། བྱས་ཙང་སོ་སོའི་གི་ཕུང་པོ་འདི་ཨ་ནི་རྟག་པ་ལ་བསམ་བཏང་མཁན། ཕྱི་རོལ་པ་ནང་ལ་ཤུགས་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་མི་ཚང་མ་ལ་སོ་སོ་མི་རྟག་པ་ཡིན་བསམ་པའི་བསམ་བློ་དེ་ཞེ་དྲག་ཡོད་མ་རེད། སོ་སོ་རྟག་པ་ཡིན་བསམ་པའི་བསམ་བློ་དེ་ཡོད་རེད་བ། བྱས་ཙང་ནི་ང་ཚོ་མི་ཚང་མ་ལ་ཡོད་རེད་དེ། དམིགས་བསལ་གྱི་ཕྱི་རོལ་པ་ཚོ་གི་སོ་སོའི་གི་གྲུབ་མཐའ་ནང་ལོགས་ལ་སོ་སོའི་གི་ལྟ་བ་ནང་ལོགས་ལ་ཡ་ཨ་ནི་རྟག་པ་ཟེར་ཅིག་ཁས་ལེན་གྱི་ཡོད་རེད། ད་ག་ནང་བཞིན་ཨ་ནི་སོ་སོའི་གི་ཕུང་པོ་འདི་ཨ་ནི་སྡུག་བསྔལ་གྱི་རང་བཞིན་རེད་དེ། ང་ཚོ་ཚང་མ་སོ་སོའི་གི་ཕུང་པོ་འདི་ཡིད་དུ་འོང་བ་བདེ་བ་ཅིག་ལ་མཐོང་གི་ཡོད་རེད། ཨ་ནི་ཕྱི་རོལ་པ་དེ་ཚོས་ད་ག་རང་མཐོང་གི་ཡོད་རེད། བྱས་ཙང་ཨ་ནི་འདི་ནོར་འཁྲུལ་ཡིན་པ་བསྟན་གྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ཕྱི་རོལ་པ་དེ་ཚོ་གི་ད་ཕྱི་རོལ་པ་ཡིན་ན་འདྲ་ང་ཚོ་ཚང་མ་ཨ་ནི་ང་ཚོ་ཚང་མ་གི་ང་ཚོའི་ཕུང་པོ་འདི་ཨ་ནི་མི་གཙང་བའི་རང་བཞིན་རེད་དེ། ཡིན་ཙང་ང་ཚོ་ཚང་མ་ག་རེ་ལབ་ན་གཙང་བ་འདྲ་ཞིག་མཐོང་གི་ཡོད་རེད། བྱས་ཙང་མི་གཙང་བའི་གཙང་བས་སྟོང་བ་འདྲ་ཆགས། གཙང་བས་སྟོང་བ་དང་མི་གཙང་བ་ཆགས་ཡོད་རེད། ཡིན་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་མི་གཙང་བ་དང་གཙང་བས་སྟོང་བ་ཅིག་རེད་དེ། ཡིན་ན་ང་རང་ཚོ་ལ་ཡང་གཙང་བ་ཞིག་མཐོང་གི་ཡོད་རེད་ད། དེ་ནས་ང་རང་ཚོས་ཨ་ནི་སོ་སོའི་ཕུང་པོ་འདི་བདག་ཏུ་གྲུབ་ཡོད་མ་རེད། བདག་མེད་པ་རེད་དེ། ཡིན་ན་ང་རང་ཚོ་བདག་ཏུ་གྲུབ་པ་མཐོང་གི་ཡོད་རེད། འདི་མཐོང་པའི་རྐྱེན་བྱས་ནས་ཨ་ནི་ང་ཚོ་ཚང་མ་ད་འཁྲུག་འགྲོ་གི་ཡོད་རེད། ད་འཁྲུག་ཡ་གང་ག་ཨ་ནི་རྟག་པ་འཛིན་པའི་རྟག་འཛིན་འདིའི་དབང་གིས་ཨ་ནི་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་སྐྱག་རྫུན་བཤད་ཡ་དང་མགོ་སྐོར་བཏང་ཡ་དང་ད་གང་བྱུང་མ་བྱུང་བྱེད་ཡ་གང་ག་དེ་ནས་ཡོང་གི་ཡོད་རེད་ད། བྱས་ན་ང་རང་ཚོ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་པ་དེ་ལ་བདེ་བ་ལ་འཁྲུལ་ནས་ཡང་ང་ཚོ་གོ་ལོག་བརྩི་གི་ཡོད་རེད། ང་རང་ཚོ་མི་གཙང་བའི་རང་བཞིན་ཡིན་པ་ལ་གཙང་བའི་རང་བཞིན་ཡིན་པ་བསམ་བློ་བཏང་ནས་ཨ་ནི་ང་ཚོ་འཁྲུག་བསྡད་ཡོད་རེད་ད། བློ་འཁྲུལ་བསྡད་ཡོད་རེད་ང་ཚང་མ། ད་ག་ནང་བཞིན་ང་རང་ཚོ་སྟོང་པའི་རང་བཞིན་རེད་དེ། ཁ་ས་བདག་ཏུ་མེད་པའི་རང་བཞིན་རེད་དེ། ཡིན་ན་བདག་ཏུ་གྲུབ་པ་མཐོང་བྱས་ང་ཚོ་འཁོར་བ་ནང་ལོགས་ལ་སྡུག་བསྔལ་མང་པོ་ཞིག་མྱོང་བསྡད་ཡོད་རེད་ཟེར། བྱས་ཙང་ད་སྡུག་བསྔལ་སྤྱི་དང་། སྡུག་བསྔལ་བདེན་པ་ཡོངས་སུ་རྫོགས་པ་དེའི་ནང་ནས་དམིགས་སུ་བཀར་ནས་སོ་སོའི་གི་ཕུང་པོ་ཟེར་ཡ་གི་སོ་སོའི་གི་ཕུང་པོ་འདི་ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་ཡོད་རེད་ཟེར། ད་ཁྱད་ཆོས་སྡུག་བསྔལ་བདེན་པ་ཡིན་ཕྱིན་ཆད་ལ་ད་ཁྱད་ཆོས་བཞི་ཡོད་རེད་ཟེར། ད་ཁྱད་ཆོས་བཞི་གསུངས་པ་ཟེར། སྡུག་བསྔལ་བདེན་པའི་རྣམ་པ་བཞི་ཟེར་ཏེ་ད་ཁྱད་ཆོས་བཞི་ཡིན་ན་རྣམ་པ་བཞི། མི་རྟག་སྡུག་བསྔལ་སྟོང་པ་བདག་མེད་བཞི་དེ་རེད་ཟེར། ད་ངས་དང་པོ་དེ་སོ་སོའི་གི་ཕུང་པོ་དེ་ཆོས་ཅན་རེད་བ། ཕུང་པོ་ཆོས་ཅན། མི་རྟག་སྟེ་ཟེར་དོ། མི་རྟག་སྟེ། དེ་ཞུ་བ། ད་ངས་འདི་ཁ་པར་འདི་གཅིག་བསལ་ན་མ་གཏོགས་ཡང་གཅིག་སླེབས་བསྡད་དེ་འདུག་བསལ་བཞག་ན་ཡག་འདུག་བཀག་བཞག་ཡིན་ན་རྙོག་དྲ་མེད་པ། འོ་ཡ། འོ་ད་འདིར། སོ་སོའི་གི་ད་ང་རང་ཚོ་གི་ལས་དང་ཉོན་མོངས་ཀྱི་སྐྱེ་བ་ལེན་བཞག་རྒྱུ་གི། ལུས་ཀྱི་ཕུང་པོ་དེ། ང་རང་ཚོ་སྐྱེ་བ་རྗེས་མ་ག་བ་ལ་སྐྱེ་མ་སྐྱེ་ཟེར་ཡ་དེ། ཨ་ནི་ང་རང་ཚོ་སོ་སོའི་ངོས་ནས་རང་དབང་གི་ཆོས་འགྲོ་ཡ་ཡོད་མ་རེད། ལས་དང་ཉོན་མོངས་ཀྱི་འབུད་རྒྱག་བཏང་འགྲོ་གི་ཡོད་རེད་བ། ང་ཚོ་ཚེ་འདི་ལ་ལུས་ཀྱི་ཕུང་པོ་ལེན་རྒྱུ་དེ། སྐྱེ་བ་སྔ་མའི་གི་ལས་དང་ཉོན་མོངས་ཀྱི་འབུད་རྒྱག་བརྒྱབ་ནས་སྐྱེས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་ཕུང་པོ་དེ་ཆོས་ཅན། མི་རྟག་པ་རེད་ཟེར་ད། མི་རྟག་པ་ཡིན་ཏེ་སྐབས་རེ་སྐྱེ། སྐབས་རེ་ཤི། རོ། སྐབས་རེ་འཇིག་སྐབས་རེ་ཨ་ནི་གནས་པའི་ད་རང་བཞིན་རེས་འགའ་སྐྱེ་བའི་ཕྱིར་ཟེར། སྐབས་རེ་སྐྱེ་བ་དང་། སྐབས་རེ་རྒ་བ་དང་། སྐབས་རེ་ན་བ་དང་། སྐབས་རེ་འཇིག་པ་དང་དེ་འདྲ་ཆགས་འགྲོ་གི་ཡོད་རེད། བྱས་ཙང་རེས་འགའ་སྐྱེ་བའི་ཕྱིར། མི་རྟག་པའི་རང་བཞིན་ཡིན་པ། ད་འདི་མི་རྟག་པ་ཡིན་པ་འདི། མི་རྟག་པ་ལ་རྟག་པར་འཛིན་པའི་རྟག་འཛིན་འདི་ལྡོག་ཡས་ཀྱི་ཆེད་དུ་ལ་སྡུག་བསྔལ་འབྱིན་པའི་ཁྱད་ཆོས་བཞི་ཡི་ནང་ནས་མི་རྟག་པ་ཟེར་གསུངས་པ་རེད་ད། འོ་དེ་རེད། ད་གཉིས་པ་དེ་ང་ཚོའི་ཕུང་པོ་དེ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ་ཟེར། ང་ཚོའི་ཕུང་པོ་དེ་སྡུག་བསྔལ་བའི་རང་བཞིན་རེད་ཟེར་ད། ད་ང་ཚོའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་རེད་དེ་བདེ་བ་ལ་འཁྲུལ་ནས། དེ་བདེ་བ་ཡིན་བསམ་པའི་ཡིད་དུ་འོང་བ་ཞེ་པོ་ཅིག་མཐོང་གི་ཡོད་རེད། ད་ང་རང་ཚོ་ཕུང་པོ་ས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 ོ་གཟུགས་པོ་དེ་ཞེ་པོ་ཅིག་ཡིད་དུ་འོང་བ་མཐོང་གི་ཡོད་རེད་ང་ཚང་མ། འདི་མཐོང་པའི་དབང་གིས་ཨ་ནི་ང་ཚོ་འཁྲུལ་འགྲོ་བ། ད་སོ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 འི་ཕུང་པོ་དེ་བདེ་བ་ལ་ཡང་འཁྲུལ་ནས། བདེ་བ་ཡིན་པ་ཞིག་མཐོང་གི་ཡོད་རེད། འདིའི་དབང་གིས་ད་ཨ་ནི་ང་རང་ཚོ་འཁོར་བ་ནང་ལོགས་ཟེར་ན་ད་ང་རང་ཚོ་མི་ཚེ་ནང་ལོགས་ཡིན་ན་ད་སྡུག་བསྔལ་ཤུགས་ཆེན་པོ་ཞིག་མྱོང་གི་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱིས་ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་གཉིས་པ་དེ་ལ་སྡུག་བསྔལ་བ་རེད་ཅེས་གསུངས་པ་རེད། ད་ང་ཚོའི་ཕུང་པོ་འདི་ཆོས་ཅན། སྡུག་བསྔལ་བ་ཡིན་ཏེ། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེས་བཞག་རྒྱུ་ཡིན་པའི་ཕྱིར་ད། ལས་དང་ཉོན་མོངས་ཀྱི་དབང་གིས་སྐྱེས་བཞག་རྒྱུ་ཡིན་ན་རང་བཞིན་གྱིས་སྡུག་བསྔལ་ཡོད་བསྡད་པ། འོ་སྡུག་བསྔལ་གྱི་རང་བཞིན་ཅིག་ཡིན་བསྡད་པ། འོ་དེ་འདྲ་ཞིག་ཡིན་དགོས་རེད་ཅེས་གསུངས་པ་རེད། ད་འདི་ནས་ཁྱད་ཆོས་གསུམ་པ་དེ་སྟོང་པ། སྟོང་པ་ལབ་ཡ་དེ་ག་རེ། གཙང་བ། གཙང་བ་མ་ཡིན་པ། མི་གཙང་བའི་རང་བཞིན་རེད་ཟེར་བ་ད། བྱས་ཙང་ང་ཚོའི་ཕུང་པོ་འདི་ཨ་ནི་མི་གཙང་བ་རེད་དེ་གཙང་བ་ཡིན་པ་ལ་འཁྲུལ་འགྲོ་བ་ད། མི་གཙང་བའི་རང་བཞིན་དེ་སོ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 ་གཙང་མ་དང་ཡིད་དུ་འོང་བ་ཅིག་མཐོང་གི་ཡོད་རེད། བྱས་ཙང་ང་ཚོའི་ཕུང་པོ་འདི་ཆོས་ཅན། སྟོང་པ་ཡིན་ཏེ། ད་སྟོང་པ་ཡིན་ཏེ་ལབ་དུས་མི་གཙང་བ་ཡིན་ཏེ། གཙང་བའི་བདག་དོན་གཞན་གྱིས་སྟོང་པའི་ཕྱིར། ད་གཙང་བའི་བདག་གཙང་བ་ལ་གཙང་བ་མ་རེད་བ། ད་དོན་དག་རྡོག་རྡོག་རེད་བ། ང་རང་ཚོའི་ཕུང་པོ་འདི་བཙོག་པ་ཞེ་པོ་ཅིག་རེད་བ། འོ་ད་འདི་རེད། དེ་ནས་ང་རང་ཚོའི་ཕུང་པོ་འདི་བདག་ཏུ་མེད་པ་རེད། ཡིན་ནའི་བདག་ཏུ་གྲུབ་ཡོད་རེད་བསམ་བདག་ཏུ་གྲུབ་པ་འཛིན་གྱི་ཡོད་རེད་ད། ད་བདག་ཏུ་གྲུབ་པ་འཛིན་པ་འདི་ལ་ཁ་སང་ང་ཚོ་མདོ་སྡེ་པའི་སྐད་བཤད་པ་ཡིན་ན། བདག་འཛིན་ཕྲ་མོ་དང་བདག་འཛིན་རགས་པ་བཤད་སོང་། ང་རང་ཚོའི་ཕུང་པོ་འདི་རྟག་པ་བ་དང་གཅེར་བུ་བ་དང་རང་དབང་བ་ཅིག་འདུག་བསམ་པའི། རྟག་པ་བ་ཅིག་རེད་ཤག་གཅེར་བུ་བ་ཅིག་དང་རང་དབང་བ་ཅིག་འདུག་བསམ་པའི་བསམ་བློ་སླེབས་དུས་བདག་འཛིན་རགས་པ་འདི་ཆགས་འགྲོ་གི་ཡོད་རེད། ད་ང་རང་ཚོ་ཕུང་པོ་འདི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ། གཞན་ལ་གང་ལྟོས་མེད་ཀྱི་ལོགས་ཀ་ཞིག་འདུག་བསམ་པའི་བསམ་བློ་ཞིག་སླེབས་དུས། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ཆགས་ཀྱི་ཡོད་རེད། བྱས་ཙང་སོ་སོ་རང་ཉིད་ཨ་ནི་ག་རེ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཟེར་སྐྱེ་ཡོང་དུས་ཙམ་པ་ལ། ཨ་ནི་བདག་འཛིན་ཕྲ་མོ་དེ་ཆགས་བསྡད་ཀྱི་ཡོད་རེད། འོ་ད་འདུག་སེ་རེད། བདག་འཛིན་འདི་ལ་བདག་འཛིན་ཕྲ་མོ་དང་བདག་འཛིན་རགས་པ། འོ་འདུག་སེ་ཕྱེ་ཡིན་པ། འོ་ད་དེ་ང་ཚོའི་ཕུང་པོ་དེ་ཆོས་ཅན་ཟེར་ན་འདྲ། སོ་སོ་རང་ཉིད་ཆོས་ཅན། བདག་མེད་དེ། ཨ་ནི་རང་དབང་བའི་བདག་གིས་སྟོང་པའི་ཕྱིར། ད་རྟག་གཅིག་རང་དབང་ཅན་གྱིས་གྲུབ་པའི་བདག་གིས་སྟོང་པའི་ཕྱིར་ལབ་འདི། ད་རྟག་གཅིག་རང་དབང་ཅན་གྱིས་གྲུབ་པ་ཅིག་མེད་པའི་ཕྱིར། རྟག་པ་བ་དང་གཅེར་བུ་བ་དང་རང་དབང་ཅིག་མེད་པའི་ཕྱིར། འོ་འདུག་སེ་ལབ་བཞག་ན་འགྲིག་གི་རེད་ད། ཡ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་བ་ཡིན། ད་ཀུན་འབྱུང་བདེན་པའི་གི་ཁྱད་ཆོས་དེ་ལ་ཨ་ནི་བཞི། ད་ང་རང་ཚོ་སྤྱི་བཏང་ནས་ང་རང་ཚོ་མི་ཚང་མ་སྡུག་བསྔལ་ཟེར་ཡ་དེ་ངོ་འཕྲོད་ཀྱི་ཡོད་མ་རེད་ལ། ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་ཤེས་ཀྱི་ཡོད་མ་རེད། ཨ་ནི་ཕྱི་རོལ་པ་མང་པོ་ཅིག་དེ་བས་ཤེས་ཀྱི་ཡོད་མ་རེད། ད་སངས་རྒྱས་ཀྱིས་ཨ་ནི་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཟེར་གསུངས། ཀུན་འབྱུང་དེ་ལ་ཁྱད་ཆོས་བཞི་ཡོད་རེད་ཅེས་གསུངས་པ་རེད། ཁྱད་ཆོས་བཞི་དེ་ག་རེ། རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན། ད་འདི་གསུངས་དུས་ཙམ་པ་ལ་ཕྱི་རོལ་པའི་གི་ལྟ་བ་ནང་ལོགས་ལ་ཨ་ནི་རྒྱུ་མེད་པ་ལས་སྐྱེ་བཞག་རྒྱུ་ཡོད་རེད་ཟེར། ཁོ་ཚོ་གི་ལྟ་གྲུབ་ནང་འདི་འདྲ་ཞིག་རྒྱུ་མེད་ལས་སྐྱེ་བ་ཡོད་རེད་ཟེར། ད་ང་ཚོ་རྒྱང་འཕེན་པ་གིས་འདི་ལབ་ཀྱི་ཡོད། རྒྱང་འཕེན་པ་གིས་ཨ་ནི་ཚེར་མ་རྩེ་རྣོ་བོ་ཡོད་པ་དང་ཨ་ནི་ག་རེ། རྨ་བྱ་གི་སྒྲོ་ལ་ཡ་ཨ་ནི་ཚོན་འདྲ་མ་འདྲ་ཡོད་པ་འདི་ཨ་ནི་རྒྱུ་ལས་བྱུང་བཞག་རྒྱུ་མ་རེད། འཇིག་རྟེན་བཀོད་པ་པོ་གིས་བཟོས་བཞག་རྒྱུ་མ་རེད། ཁོ་རང་ཁོ་རང་བྱུང་བཞག་རྒྱུ་རེད་ཟེར། ཤེས་པ་རྒྱུ་མེད་ལས་སྐྱེ་བ་ཟེར། འོ་འདི་བཀག་ཡ་ཆེད་དུ་ལ་ལས་དང་ཉོན་མོངས་འདི་ང་ཚོ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ས་གི་ཀུན་འབྱུང་འདི་རེད། བྱས་ཙང་ལས་དང་ཉོན་མོངས་འདི་ཨ་ནི་རྒྱུ་རེད། ང་ཚོ་སྡུག་བསྔལ་བདེན་པ་འདི་ལས་ཉོན་གཉིས་ལ་བརྟེན་ནས་བྱུང་རེད། ལས་ཉོན་གྱི་རྒྱུ་འདི་རེད་ད། ལས་ཉོན་གཉིས་ཆོས་ཅན། རྒྱུ་ཡི་རྣམ་པ་ཡིན་ཏེ་སྡུག་བསྔལ་གྱི་རྩ་བ་ཡིན་པའི་ཕྱིར། ད་སྡུག་བསྔལ་བདེན་པ་ཚང་མ་བྱུང་ཡ་ག་རེ། རྩ་བ་འདྲ་བོ་འདི་ལས་ཉོན་གཉིས་ལ་བརྟེན་ནས་བྱུང་དགོས་པ་རེད་ཞེས་གསུངས་པ་རེད། བྱས་ཙང་རྒྱུ་མེད་ལས་སྐྱེ་བ་དེ་བཀག་པ་རེད། ང་ཚོའི་སྡུག་བསྔལ་བདེན་པ་ང་ཚོའི་ཕུང་པོ་འདི་རྒྱུ་མེད་པ་ལས་སྐྱེ་བཞག་རྒྱུ་རེད་ཟེར་ཡ་དེ་བཀག་གི་ཡོད་རེད་ད། ད་ཀུན་འབྱུང་གི་རྣམ་པ་ཡིན་ཏེ་ཟེར་ཡ་དེ་གིས་ག་རེ་བཀག་དགོས་རེད་ཟེར་ན། ཕྱི་རོལ་པ་ཁ་ཤས་ཀྱིས་རྒྱུ་གཅིག་ལས་བྱུང་བ་རེད་ཟེར་བ་རེད། དངོས་གནས་དྲང་གནས་བྱས་ན་འབྲས་བུ་ག་འདྲ་འདྲ་སྐྱེ་གི་ཡིན་ན་རྒྱུ་མང་པོ་ཅིག་ང་ཚོ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་མང་པོ་ཅིག་འཛོམས་ནས་སྐྱེ་གི་ཡོད་རེད་བ། ཡིན་ན་ཡང་རྒྱུ་རྐང་གཅིག་རང་གཅིག་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། ཅི་གཙོ་བོ་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་ད་དེ་འདྲས་ཀྱི་ད་བསམ་བློ་བཏང་མཁན་མང་པོ་ཡོད་པ་ཡིན་ཙང་། བྱས་ཙང་དེ་འདྲས་མ་རེད། རྒྱུ་མང་པོ་ཅིག་ཚུར་འདུས་ནས་ཀུན་ཏུ་བྱུང་བ་རེད་ཟེར་བ་ད་ཀུན་འབྱུང་གི་རྣམ་པ་ཡིན་ཏེ། འོ་ད་དེ་འདྲས་རེད། ཡིན་ཏེ། སྡུག་བསྔལ་ཡང་དང་ཡང་དུ་སྐྱེད་བྱེད་ཡིན་པའི་ཕྱིར་ཟེར་བ་ད། ལས་དང་ཉོན་མོངས་གཉིས་དེ་ཨ་ནི་ཀུན་འབྱུང་རེད། སྡུག་བསྔལ་ཐམས་ཅད་ཀུན་ཏུ་འབྱུང་མཁན་དེ་རེད། ཁོ་ག་ལ་སྡུག་བསྔལ་ཡང་དང་ཡང་དུ་སྐྱེ་བར་བྱེད་མཁན་ཡིན་པའི་ཕྱིར་གསུངས་ད། ད་སྡུག་བསྔལ་བདེན་ཀུན་འབྱུང་བདེན་པའི་ཁྱད་ཆོས་གསུམ་པ་རབ་སྐྱེས་ཟེར་དེ་ག་རེ་བྱས་ནས་གསུངས་པ་རེད་ལབ་དུས་ཙམ་པ་ལ། ཕྱི་རོལ་པ་ཁ་ཤས་ལྷ་ཚངས་པ་གིས་བཟོས་རྒྱུ་རེད་ཟེར་བ་རེད། ང་རང་ཚོ་གི་སྡུག་བསྔལ་དང་ང་རང་ཚོ་འཇིག་རྟེན་གྱི་ཁམས་དང་ང་རང་ཚོ་ཕུང་པོ་ཚང་མ་ལྷ་དབང་ཕྱུག་གིས་བཟོས་རྒྱུ་རེད་ཟེར། ད་འདི་མ་རེད་ཟེར་བ་རེད། རབ་སྐྱེས་ཀྱི་རྣམ་པ་ཡིན་ཏེ། ད་རབ་ཏུ་སྐྱེ་བ་རེད་ཟེར། ད་ཁ་ཤས་ལས་ཉོན་ང་རང་ཚོ་གི་འཇིག་རྟེན་དང་ང་རང་ཚོ་གི་ལུས་འདི་ཨ་ནི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བྱུང་བཞག་རྒྱུ་རེད། བྱས་ཙང་ལས་ཉོན་གཉིས་དེ་རབ་སྐྱེས་ཀྱི་རྣམ་པ་ཡིན་ཏེ། སྡུག་བསྔལ་དྲག་ཏུ་སྐྱེ་བ་ཡིན་པའི་ཕྱིར། སྡུག་བསྔལ་དེ་ཤུགས་དྲག་པོ་སྐྱེ་གི་འདུག་ཨ། བྱས་ཙང་སྡུག་བསྔལ་དྲག་ཏུ་སྐྱེ་བར་སུས་བྱེད་ཀྱི་ཡོད་རེད་ཟེར་ན་ལས་དང་ཉོན་མོངས་གཉིས་ཀྱིས་བྱེད་ཀྱི་ཡོད་རེད། བྱས་ཙང་རབ་སྐྱེས་ཟེར་ད་ཁྱད་ཆོས་གསུངས་པ་རེད། དེ་ནས་རྐྱེན། རྐྱེན་གྱི་རྣམ་པ། ད་རྐྱེན་འདི་རྐྱེན་ཟེར་ན་རོགས་ཟེར་བ་ར། གྲོགས་བྱེད་མཁན། གྲོགས་བྱེད་མཁན། འོ་འདི་གི་རྣམ་པ་རེད་ཟེར། ད་ལས་དང་ཉོན་མོངས་གཉིས་དེ་རྐྱེན་གྱི་རྣམ་པ་རེད་ཟེར། ད་ང་ཚོའི་གི་ཕུང་པོ་གྲུབ་ཡ། སྡུག་བསྔལ་གྱི་རང་བཞིན་གྲུབ་ཡ་གི་ཨ་ནི་ག་ལབ་པ་རེད། ལས་དང་ཉོན་མོངས་དེ་རྐྱེན་གྱི་རྣམ་པ་ཅིག་རེད། རྐྱེན་གྱི་རྣམ་པ་ཡིན་ཏེ། སྡུག་བསྔལ་གྱི་ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར། ད་ལྷན་ཅིག་བྱེད་རྐྱེན་ཉེར་ལེན་གྱི་རྒྱུ་མ་རེད། ལྷན་ཅིག་བྱེད་རྐྱེན་ཡིན་པའི་ཕྱིར་གསུངས། བྱས་ཙང་ད་རང་བཞིན་རྟག་པ་ལས་སྐྱེ་བ་ཟེར་དེ་ཤེས་པར། ད་རྒྱུ་རྟག་པ་བཞག་རྟག་པ་ལས་འབྲས་བུ་བྱུང་གི་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་འདི་བཀག་གི་ཡོད། ད་ཕྱི་རོལ་པའི་གི་ལྟ་བ་འདི་གི་བཀག་ཡོང་བ་རེད། ད་འགོག་བདེན། ད་འགོག་བདེན་འདི་ལ་ཁྱད་ཆོས་བཞི་གསུངས། འགོག་པ། ཞི་བ། གྱ་ནོམ། ངེས་འབྱུང་ཟེར། བྱས་ཙང་ད་འགོག་བདེན་ལབ་ན་ག་རེ་ལབ་ན་ཉོན་མོངས་ཀྱི་རྒྱུ། ག་ས། སྡུག་བསྔལ། ང་ཚོ་ཕུང་པོ་འདི་སྡུག་བསྔལ་རེད། ད་ཀརྨ་བསྟན་འཛིན་གཞི་ནས་ཕེབས་ཀྱི་འདུག་ད། ད་ག་རེ་ཇོ་ཡིན་ཆགས་ཆགས་མ་སོང་། ཧ་ཡི་གོ་མི་འདུག་ད། བྱས་ཙང་ང་རང་ཚོ་ཨ་ནི་ཕུང་པོ་འདི་ཨ་ནི་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བ་རེད། ད་ལས་དང་ཉོན་མོངས་འདི་རྩ་བ་ནས་མེད་པ་བཟོས་ན་ག་རེ་ཆགས་པ་ལབ་ན་ཐར་པ་ཟེར་ཐོབ་པ་རེད། ཐར་པ་ལབ་ཡ་དེ་འགོག་བདེན་རེད་ཟེར་བ་རེད། ལས་ཉོན་གཉིས་སྤངས་པའི་ཐར་པ་དེ་ཆོས་ཅན། ད་ཕྱི་རོལ་པ་དེ་ཚོ་གིས་ལས་དང་ཉོན་མོངས་ཁོ་རང་ངོ་ཤེས་ཀྱི་ཡོད་མ་རེད། ལས་དང་ཉོན་མོངས་དེ་སྤངས་ནས་ཐར་པ་ཟེར་ཐོབ་རྒྱུ་ཡོད་དེ་ཧ་གོ་གི་ཡོད་མ་རེད། དེ་ལ་སངས་རྒྱས་ཀྱིས་ལས་དང་ཉོན་མོངས་སྤངས་པའི་ཐར་པ་ཟེར་ཐོབ་ཡ་ཡོད་རེད། དེ་ལ་འགོག་བདེན་ཟེར། འགོག་བདེན་དེ་ལ་ཁྱད་ཆོས་དང་པོ་ག་རེ་ལབ་ན་འགོག་པ་ཟེར་གསུངས་རེད། བྱས་ཙང་འགོག་པ་ཡིན་ཏེ་ཐར་པ་ཟེར་དེ་འགོག་པ་རེད་ལ། ག་རེ་བྱས་ལབ་ན་སྡུག་བསྔལ་འགོག་པ། སྡུག་བསྔལ་ཐམས་ཅད་འགོག་ཚར་རེད། གང་ཡིན་ལབ་ན་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་འགོག་ཚར་བ། བྱས་ཙང་སྡུག་བསྔལ་འགོག་པའི་བྲལ་བ་ཡིན་པས། བྲལ་བ་ཟེར་ན་ད་སྡུག་བསྔལ་དང་བྲལ་བ། སྡུག་བསྔལ་དང་བྲལ་བ། སྡུག་བསྔལ་ལས་ཐར་པའི་ཆ་ཞིག་ཡིན་པས་བྱས་སོ། བྲལ་བ་ཟེར་དེ་ཆ་ཟེར་ཞིག་གོ་ད། བྲལ་བ་ཡིན་པས། ད་འདི་ག་རེ་བཀག་ཡོད་ལབ་ན། ཐར་པ་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཡ་ཅིག་བསམ་བློ་འཇོག་ར། ཐར་པ་ཡོད་མ་རེད། དཔྱོད་པ་བ་གིས་འདི་ལབ་ཀྱི་ཡོད། ཐར་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཡོད་མ་རེད། ཐར་པ་མེད་པའི་རྒྱུ་མཚན་ག་རེ་ལབ་ན། ཐར་པ་མེད་པའི་རྒྱུ་མཚན་ག་རེ་ལབ་ན་སྡུག་བསྔལ་རྩ་བ་ཉིད་ནས་སྤང་ཡ་ཡོད་མ་རེད་ཟེར་ཞིག་ཡོད། ཐམས་ཅད་མཁྱེན་པ་མེད་པའི་རྒྱུ་མཚན་ག་ལ་ཤེས་བྱ་ལ་མཐའ་ཡས་པ་ཡོད་པའི་ཕྱིར་ལབ་རོ། དཔྱོད་པ་བ་གིས་འདི་ལབ་ཡིན་པ། ཉི་མ་ང་ཚོ་ཕྱི་རོལ་པའི་གྲུབ་མཐའ་ལབ་དུས་དེ་འདྲ་ཞིག་ལབ་ཡིན་པ། བྱས་ཙང་ཐར་པ་ཟེར་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད་བསམ་པའི་འདི་འདྲའི་གི་འཛིན་པ་འདི་ཐོར་རེད། ཐར་པ་ཡེ་མེད་དུ་འཛིན་པ། ཡེ་ཟེར་ན་རྩ་བ་ཟེར་བ་ར། རྩ་བ་ནས་མེད་པར་འཛིན་པ། འོ་ད་འདི་འདྲའི་གི་བསམ་བློ་འདི་འགོག་པའི་ཆེད་དུ་རེད། ད་ཐར་པ་དེ་ཆོས་ཅན། ཞི་བའི་གི་རྣམ་པ་རེད། ད་ཞི་བ་ལབ་ན་ཧ་གོ་རོ། ཞི་བདེ་ཟེར་ཏེ། ཞི་བའི་གི་རྣམ་པ་རེད། རྒྱུ་མཚན་ག་རེ་ལབ་ན་ཉོན་མོངས་ཐམས་ཅད་ཞི་བ་ཡིན་པས། ཉོན་མོངས་ཐམས་ཅད་ཞི་བའི་ཆ་ཅིག་ཡིན་པའི་ཕྱིར། ཉོན་མོངས་ཐམས་ཅད་ཞི་བའི་བྲལ་བ་ཡིན་པའི་ཕྱིར། ད་འདི་ག་རེ་ཤེས་དགོས་ལབ་ན། ཕྱི་རོལ་པ་ཁ་ཤས་ག་རེ་ལ་འཁྲུལ་འགྲོ་དགོས་ལབ་ན། ལས་དང་ཉོན་མོངས་སྤངས་པའི་ཐར་པ་ཅིག་ཐར་པ་ལབ་ཡ་དེ་ལས་དང་ཉོན་མོངས་སྤངས་པའི་ཐར་པ་ཅིག་ལ་ཧ་མ་གོ་བ་བྱས། ཐར་པ་ལབ་ཡ་དེ་ང་ཚོ་མངོན་ཤེས་དང་རྫུ་འཕྲུལ་འདྲ་བོ་དེ་འདྲ་ཁ་ཤས་ཅིག་ཡོན་ཏན་ཁ་ཤས་ཅིག་ཐོབ་དུས། ཕྱི་རོལ་པ་ཁ་ཤས་ཡོན་ཏན་རྫུ་འཕྲུལ་དེ་འདྲ་ཁ་ཤས་ཐོབ། མངོན་ཤེས་དེ་འདྲ་ཁ་ཤས་ཐོབ་དུས། ད་ཐར་པ་ལབ་ན་འདི་འདྲ་ཅིག་ལ་ཡིན་ས་རེད་དྲན་ནས་ཟག་བཅས་ཀྱི་ཆ་ཁ་ཤས་ཐར་པ་འཛིན་གྱི་ཡོད་རེད་ད། འོ་འདི་འཛིན་པའི་བསམ་བློ་དེ་དོར་གྱི་ཡོད། བྱས་ཙང་ཐར་པ་ལབ་ཡ་དེ་མངོན་ཤེས་དང་རྫུ་འཕྲུལ་འདི་འདྲའི་ཁ་ཤས་ཅིག་ཐོབ་པ་ལ་ཐར་པ་ཟེར་གྱི་མ་རེད་ད། ཐར་པ་ལབ་ན་ག་འདྲ་ཅིག་རེད་ལབ་ན། ལས་དང་ཉོན་མོངས་སྤངས་པའི་ཐར་པ་ཅིག་གོ་དགོས་རེད། དེ་འདྲའི་ཐར་པ་འདི་ཨ་ནི་ཞི་བ་ཅིག་རེད། ད་ཞི་བདེ་རེད། ད་ཐར་པ་འདི་འདྲ་ཐོབ་ཟེར་ན་ཞི་བདེ་རེད། ག་ལབ་ན་ཁོ་ཉོན་མོངས་ཐམས་ཅད་བཀག་ཚར་རེད། སྡུག་བསྔལ་ཐམས་ཅད་བཀག་ཚར་བ་ཟེར་བ། འོ་འདི་རེད། ད་འདི་ནས་གྱ་ནོམ་པ་ཟེར། ད་གྱ་ནོམ་པ། ད་གྱ་ནོམ་པའི་རྣམ་པ་རེད། ད་ང་ཚོ་ཐར་པ་ལས་དང་ཉོན་མོངས་སྤངས་པའི་ཐར་པ་འདི་གྱ་ནོམ་པ་ཟེར་ན་ག་རེ། བདེ་བ། ད་བདེ་བ་ཡང་དག་པ། ང་ཚོ་བདེ་བ་དེ་སྡུག་བསྔལ་ངོ་བོ་ལ་འགྱུར་རྒྱུ་མེད་པའི་བདེ་བ་དེ་ཆེ་རུ་ཆེ་རུ་འགྲོ་མཁན་དེ་འདྲའི་གི་རྣམ་པ་ཅིག་རེད། རྒྱུ་མཚན་ག་རེ་ལབ་ན་ཕན་བདེ་གི་ངོ་བོར་གྱུར་པའི་བྲལ་བ་ཡིན་པས། ད་ཕན་དང་བདེ་བ་ཟེར་ཏེ་གནས་སྐབས་ལ་ཕན་པ་དང་ཕུགས་ལ་ཕན་པ་གཉིས་ཡོད་པའི་ནང་ནས་ཕུགས་ཀྱི་ཕན་པ་དེ་ད། ཕུགས་ལ་ཕན་པའི་བདེ་བ་གི་ངོ་བོར་གྱུར་པའི་ཨ་ནི་ཆ་གཅིག་ཡིན་པའི་ཕྱིར་ཟེར། ད་བྲལ་བ་ཟེར་ཏེ་ཆ་གཅིག་ལ་བཞག་གི་ཡིན་ན་འོ་འདུག་ཟེར། ད་འདི་ག་རེ་ལབ་དགོས་ལབ་ན་ཉོན་མོངས་ཁ་ཤས་ཨ་ནི་ཐར་པ་རེད་བསམ་པའི་བསམ་བློ་དེ་འདྲ་ཡོང་གི་ཡོད་རེད་ད། ཁྱེད་ཚོ་ཕྱི་རོལ་པ་དེ་ཚོ་ལ་དེ་འདྲ་ཡོད་རེད། འོ་དེ་འདྲའི་གི་ཨ་ནི་བསམ་བློ་དེ་དོར་ཡ་ཡི་ཆེད་དུ་གསུངས་པ་རེད་ཟེར། བྱས་ཙང་ཉོན་མོངས་རགས་པ་དེ་གས་དེ་སྤངས་ན་ཉོན་མོངས་ཕྲ་མོ་དེ་གས་དེ་སྤངས་མེད་པ་ཡིན་ན་ཨ་ནི་སྔ་ཕྱི་མ་གཏོགས་ཉོན་མོངས་རགས་པ་དེ་སྐྱེ་གི་རེད་བ། བྱས་ཙང་ཕྱི་རོལ་པ་ཁ་ཤས་ཉོན་མོངས་རགས་པ་དེ་གས་དེ་མེད་ར། ང་རང་ཚོ་ནམ་རྒྱུན་ཅིག་ཆགས་པ་དེ་ཚོ་ཤུགས་ཆེན་པོ་དེ་ཚོ་ཁོ་ཚོ་ལ་མེད་དུས་ད་ཐར་པ་ཐོབ་རེད་བསམ་པའི་བསམ་བློ་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཉོན་མོངས་ཕྲ་མོ་དེ་གས་དེ་ནང་ལོགས་ལ་བསྡད་དེ་ཡོད་རེད། དེ་ཡོད་དུས་ཙམ་པ་ལ་ཡང་ག་ལེ་ག་ལེ་ཨ་ནི་ཉོན་མོངས་རགས་པ་དེ་གས་དེ་སྐྱེ་ཡོང་གི་ཡོད་རེད་ད། ད་འདིར་ལས་དང་ཉོན་མོངས་སྤངས་པའི་ཐར་པ་དེ་ཆོས་ཅན། ངེས་འབྱུང་གི་རྣམ་པ་རེད་ཅེས་གསུངས་པ་རེད་ད། ངེས་འབྱུང་གི་རྣམ་པ་ཡིན་ཏེ་སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཡིན་པའི་ཕྱིར་ཟེར་ན་སྡུག་བསྔལ་དེ་སླར་འབྱུང་གི་མ་རེད་ད། སླར་མི་འབྱུང་ལབ་དུས་ག་རེ། རྩ་བ་ནས་ཕར་བཀོག་ཚར་བ། སྡུག་བསྔལ་རྩ་བ་ནས་མེད་པ་བཟོས་ཚར་བ། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་ཟེར་རྩ་བ་ནས་མེད་པ་བཟོས་ཚར་རྒྱུ་ཅིག་རེད། ད་འདི་ག་རེ་ལབ་ཡོད་ལབ་ན། ཉོན་མོངས་སྤངས་ཀྱང་སླར་ལྡོག་ཡ་ཡོད་མ་རེད་ཟེར། ཕྱི་རོལ་པ་དེ་ཚོ་གིས་ག་རེ་མཐོང་གི་ཡོད་རེད་ལབ་ཙམ་པ་ལ། ཁོང་ཚོ་ཨ་ནི་ཉོན་མོངས་མངོན་གྱུར་བ། ཉོན་མོངས་མངོན་གྱུར་བ་ཟེར་ན་ཉོན་མོངས་རགས་པ་ཁ་ཤས་ཤིག་སྤངས། ཨ་ནི་མངོན་ཤེས་དེ་འདྲ་ཐོབ་ཡོང་དུས་ཙམ་པ་ལ་ད་ཐར་པ་ཐོབ་སོང་བསམ་ནས། དགའ་རོགས་སོང་ནས་ཡང་བསྐྱར་འཁོར་བ་ནང་ལོགས་ལ་སྐྱེ་བ་ཞིག་ལེན་ཡོང་དུས་ཙམ་པ་ལ། ཉོན་མོངས་རྩ་བ་ཉིད་ནས་སྤངས་མེད་དུས་འཁོར་བ་ལ་ཡང་བསྐྱར་སྐྱེ་བ་ལེན་གྱི་ཡོད་རེད་བ། སྐྱེ་བ་ལེན་དུས་ཙམ་པ་ལ། ཨོ་ད་ཉོན་མོངས་སྤངས་ན་ཡང་ཡང་བསྐྱར་འཁོར་བ་ནང་ལ་ཡང་སྐྱེ་བ་ལེན་གྱི་འདུག་བསམ་ནས་འདི་འདྲའི་གི་བསམ་བློ་ཡོད་རེད། བྱས་ཙང་ཉོན་མོངས་སྤངས་ཀྱང་སླར་ལྡོག་རྒྱུ་འདུག་བསམ་པའི་བསམ་བློ་འདི་ཕར་སྤང་ཡག་གི་ཆེད་དུ། སླར་ལྡོག་པ་འཛིན་པའི་འཛིན་པ་འདི་གས་དེ་སྤང་ཡག་གི་ཆེད་དུ་ལ། ངེས་འབྱུང་གི་རྣམ་པ་ཡིན་ཏེ། སྡུག་བསྔལ་སླར། ལས་དང་ཉོན་མོངས་སྤངས་པའི་ཐར་པ་དེ་ཐར་པ་ངེས་པར་འབྱུང་བ་རེད། ངེས་པར་འབྱུང་བ་ལབ་ན་ག་རེ། ཡང་བསྐྱར་སྐྱེ་རྒྱུ་མེད་པ། ངེས་པར་འབྱུང་བ་ལབ་ན་རྩ་བ་ནས་བཀོག་པ། ག་རེ་རྩ་བ་ནས་བཀོག་པ་ལབ་ན། སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་རྩ་བ་ནས་བཀོག་བཞག་རྒྱུ་ཅིག་རེད་ཟེར་ད། ངེས་འབྱུང་གི་རྣམ་པ་ཡིན་ཏེ། ག་རེ། ཨ་ནི་སྡུག་བསྔལ་སླར་མི་འབྱུང་བའི་ཆ་ཅིག་ཡིན་པའི་ཕྱིར། ཡང་ན་སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཅིག་ཡིན་པའི་ཕྱིར། ཡང་བསྐྱར་འཁོར་བ་ནང་ལ་སྐྱེ་གི་ཡོད་མ་རེད། སྡུག་བསྔལ་མྱོང་གི་ཡོད་མ་རེད་ཟེར་ད། ད་ལམ་བདེན་རེད། ལམ་བདེན། ལམ་གྱི་བདེན་པ། ད་ལམ་བདེན་ཟེར་ཡ་དེ། ད་ཕྱི་རོལ་པ་ཚོ་སྡུག་བསྔལ། ང་རང་ཚོའི་སྡུག་བསྔལ་ངོ་ཤེས་ཀྱི་ཡོད་མ་རེད། ཕྱི་རོལ་པའི་སྡུག་བསྔལ་ངོ་ཤེས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་སྡུག་བསྔལ་ཟེར་ཡ་དེ་ར་སྤྲོད་པ་རེད། ད་སྡུག་བསྔལ་ལབ་ཡ་དེ་ང་རང་ཚོ་ནམ་རྒྱུན་ན་ཚ་བྱུང་ཡ་གི་སྡུག་བསྔལ་གཅིག་པོ་ལ་གོ་གི་ཡོད་མ་རེད་ད། སྡུག་བསྔལ་ལབ་ཡ་དེ་ཨ་ནི་ག་རེ། ང་རང་ཚོ་ཕུང་པོ་དེ་ལས་དང་ཉོན་མོངས་ཀྱི་དབང་གིས་འབུད་རྒྱག་བཏང་ནས་སྐྱེས་བཞག་རྒྱུ་གི་ཕུང་པོ་ཁོ་རང་སྡུག་བསྔལ་གྱི་རྩ་བ་ཡིན་པ། ཁོ་རང་སྡུག་བསྔལ་ཡིན་བསྡད་པ། འོ་དེ་ཚོ་ད་མང་ཆེ་ཤེས་ཀྱི་ཡོད་མ་རེད། ད་ང་རང་ཚོ་མི་ཚང་མས་ཀྱིས་ཤེས་ཀྱི་ཡོད་མ་རེད་ལ། དམིགས་བསལ་གྱི་ད་ཅིག་བསམ་བློ་ཡོད་དེ་ངས་དཔྱད་པ་བྱེད་དེ་ངས་བསམ་བློ་ཡོད་དེ་ངས་ཞེ་པོ་ཅིག་ཐར་པ་ཟེར་ཐོབ་དགོས་ཀྱི་འདུག་སྡུག་བསྔལ་སྤང་དགོས་ཀྱི་འདུག་བསམ་པའི་བསམ་བློ་འཁོར་ནས་དཔྱད་པ་བྱེད་དེ་ངས་ཀྱི་ཕྱི་རོལ་པ་མང་པོ་ཅིག་འདི་ལ་འཐོམ་འགྲོ་གི་ཡོད་རེད། བྱས་ཙང་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ཤེས་ཀྱི་ཡོད་མ་རེད། ཀུན་འབྱུང་སྤངས་ནས་ཐར་པ་ཟེར་ཡ་འགོག་བདེན་ཞིག་ཐོབ་རྒྱུ་ཡོད་པ་ཤེས་ཀྱི་ཡོད་མ་རེད། འགོག་བདེན་ཐོབ་ཡས་ཀྱི་ལམ། ལམ་གྱི་བདེན་པ་ཟེར་ཡ་དེ་བདག་འཛིན་མེད་པ་བཟོ་ཡས་ཀྱི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་ཡོད་པ་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་སངས་རྒྱས་ཀྱིས་ལམ་གྱི་བདེན་པ་དེ་གསུངས། ཨ་ནི་ལམ་གྱི་བདེན་པ་དེ་ལ་ཁྱད་ཆོས་བཞི་གསུངས། ད་ལམ། རིགས་པ། གྲུབ་པ། ངེས་འབྱིན་ཟེར་གསུངས། ད་ལམ། རིགས་པ། གྲུབ་པ། ངེས་འབྱིན་ཟེར། ད་ལམ་གྱི་བདེན་པ་དེ་ལ་ཁྱད་ཆོས་བཞི་གསུངས། ད་བདག་མེད་མངོན་སུམ་དུ་རྟོགས་པའི་ལམ་ཆོས་ཅན། ད་རེད་བ། བདག་འཛིན་ཟེར་ཡ་དེ་འཁོར་བ་གི་རྩ་བ། སྡུག་བསྔལ་གྱི་རྩ་བ་ལས་དང་ཉོན་མོངས། ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་རེད། བདག་འཛིན་མེད་པ་བཟོ་མཁན་དེ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཟེར་ན་འདྲ། བདག་མེད་མངོན་སུམ་དུ་རྟོགས་པའི་ལམ་དེ་ཆགས་ཡོད། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆོས་ཅན། ལམ་རེད་ཟེར། ད་ཁྱད་ཆོས་དང་པོ་ག་རེ། ལམ་གྱི་བདེན་པའི་ཁྱད་ཆོས་དང་པོ་དེ་ལམ་དེ་རེད། ག་ལབ་ན་ཐར་པ་ལ་ཡར་ཁྲིད་མཁན་དེ་རེད་བ། ཐར་པ་ལ་ཁྲིད་མཁན་དེ་ལ་ལམ་ལབ་ཀྱི་རེད་བ། ཐར་པ་བགྲོད་པར་བྱེད་པའི་ཕྱིར། ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། ཕྱི་རོལ་པ་ཁ་ཤས་ཐར་པའི་གི་ལམ་ཁ་ཅིག་ལམ་ཅིག་རྩ་བ་ཉིད་ནས་མེད་རེད་བསམ་པའི་ཐར་ལམ་ཡེ་མེད་དུ་འཛིན་པ་ཡོད་རེད། ད་འདི་སྤང་ཡ་ཆེད་དུ་གསུངས་པ་རེད། ད་ལམ་བདེན་གྱི་ཁྱད་ཆོས་གཉིས་པ་རིགས་པ་ཟེར་ནས། བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་རིགས་པ་རེད་ཞེས་གསུངས། ད་རིགས་པའི་གི་ཁྱད་ཆོས་དེ་ཚང་ཡོད་རེད། རྒྱུ་མཚན་ག་རེ་ལབ་ན། ཉོན་མོངས་ཀྱི་གཉེན་པོ། ཉོན་མོངས་ཁ་གཏད་བཅག་མཁན། བདག་འཛིན་ཁ་གཏད་བཅག་མཁན་གྱི་ལམ་ཅིག་ཡིན་པའི་ཕྱིར། ད་འདི་གསུངས། ཉོན་མོངས་ཀྱི་གཉེན་པོའི་ལམ་ཡིན་པའི་ཕྱིར། ད་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཐར་ལམ་མ་རེད་ཟེར་ལབ་ནས། འདི་འདྲའི་གི་ཕྱི་རོལ་པ་ཁ་ཤས་བདག་མེད་རྟོགས་པའི་ཤེས་རབ་དེ་ཐར་པའི་ལམ་ཅིག་མ་རེད་བསམ་པའི་འདི་འདྲའི་གི་བསམ་བློ་དེ་དོར་ཡ་ཆེད་དུ་རེད། ད་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་གྲུབ་པ་རེད། ད་གྲུབ་པ། ད་ཉམས་ལེན་བྱེད་ཡ་གི་ལམ་གྲུབ་པ་ཟེར། ད་འདིར་གྲུབ་པ། གྲུབ་པ་ཡིན་པའི་རྒྱུ་མཚན་ལ་གྲུབ་པའི་རྣམ་པ་རེད། ག་ལབ་ན་ལམ་གྱི་གནས་ལུགས་ར། ལམ་གྱི་གནས་ལུགས། གནས་ལུགས་མངོན་སུམ། གནས་ལུགས་ཡིན་ཟེར། གནས་ལུགས་བྲིས་དང་གལ་ཆེ་མེད་འགྲོ། གནས་ལུགས་མངོན་སུམ་དུ་རྟོགས་པའི་ཕྱིར། གནས་ལུགས་ལ་དངོས་ཡོད་གནས་ཚུལ་ཟེར་བ་དང་། ང་རང་ཚོ་ལམ་འདི་གི་དངོས་ཡོད་གནས་ཚུལ་སྟོང་པ་ཡིན་པ། བདག་མེད་པ་དང་རང་བཞིན་བདག་མེད་པ་དང་སྟོང་པ་ཟེར་ཏེ་དངོས་ཡོད་གནས་ཚུལ་རྟོགས་དེ་གི་དེ་འདྲའི་ཆགས་བསྡད་ཡོད་རེད་བ། བྱས་ཙང་ད་འདི་དངོས་གནས་དྲང་གནས་ལམ་ངོ་མ་དེ་རེད། ཐར་པ་ལ་ཁྲིད་ཡས་ཀྱི་ལམ་ངོ་མ་དེ་རེད། ཐར་པ་ལ་ཁྲིད་ཡས་ཀྱི་ལམ་ངོ་མ་དེ་ཕྱི་རོལ་པ་ཁ་ཤས་བསམ་གཏན་གྱི་ཁྱད་པར་ལ་དང་། བསམ་གཏན་གྱི་ཁྱད་པར་ལ་མངོན་ཤེས་འདྲ་བོ་དེ་འདྲ་དང་། རྫུ་འཕྲུལ་དེ་འདྲ་ཁ་ཤས་ཅིག་དེ་ཐར་པ་རེད་བསམ་དེ་ལ་འཁྲུལ་འགྲོ་གི་ཡོད་ཙང་། འདི་ཐར་པ་འགྲོ་ཁ་ས་ཐར་པ་ལ་ཁྲིད་ཡས་ཀྱི་ལམ་འདི་ད་འདི་ཚོ་རེད་བསམ་གོ། བསམ་གཏན་གྱི་མངོན་ཤེས་དང་། ཨ་ནི་མངོན་ཤེས་དང་རྫུ་འཕྲུལ་དང་འདི་ཚོ་ཁྲིད་དེ་ཐར་པ་ཐོབ་ཡས་ཀྱི་ལམ་ཁ་ཅིག་རེད་བསམ་གོ། ད་འདི་ཚོ་ཐོབ་སོང་ན་ཐར་པ་ཐོབ་འགྲོ་གི་རེད་བསམ། རྐང་བཙུགས་ནས་རྫུ་འཕྲུལ་དེ་གའི་དེ་གྲུབ་ཡ་དང་། ཨ་ནི་མངོན་ཤེས་དེ་གའི་གྲུབ་ཡ་དང་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་རེད་བ། འོ་ད་འདི་ཐར་ལམ་མ་རེད་ཟེར་བསྟན་ཡས་ཅིག་འདི་ཐར་པའི་ལམ་མ་རེད། ཐར་པའི་ལམ་ངོ་མ་ག་རེ་ལབ་ན་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་རེད། དེ་ཡིན་པའི་རྒྱུ་མཚན་ག་ལབ་ན་དེ་གིས་དངོས་ཡོད་གནས་ཚུལ་བདག་མེད་པ་ཟེར་རྟོགས་ཀྱི་ཡོད། བདག་འཛིན་མེད་པ་བཟོ་གི་ཡོད་རེད་ཅེས་ད་འདི་གསུངས་ཡོད་ད། ད་ངེས་འབྱིན་ཟེར། ངེས་པར་འབྱིན་པ་ལབ་ན་རྩ་བ་ནས་བཀོག་པ་ཟེར་བ་ད། ངེས་པར་འབྱིན་པ་ཟེར་རྩ་བ་ནས་བཀོག་པ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆོས་ཅན། ངེས་འབྱིན་རེད། རྒྱུ་མཚན་ག་རེ་ལབ་ན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཉོན་མོངས་རྩ་བ་ནས་ཕར་ཟད་པར་བྱེད་མཁན་ཡིན་པའི་ཕྱིར། ཟད་པར་བྱེད་མཁན་གྱི་ལམ་དེ་ཡིན་པའི་ཕྱིར་ཟེར། ད་འདི་ག་རེ་ཆེད་དུ་གསུངས་པ་རེད་ལབ་ན། སྡུག་བསྔལ་གཏན་ནས་ཟད་པར་བྱེད་མཁན་གྱི་ལམ་ཅིག་ཡོད་མ་རེད་བསམ་པའི་བསམ་བློ་འཁོར་བསྡད་ཀྱི་ཡོད་ད། ཕྱི་རོལ་པ་མང་པོ་ཞིག་འདི་ལ་འཁྲུལ་འགྲོ་གི་ཡོད། བྱས་ཙང་སྡུག་བསྔལ་གཏན་དུ་མེད་པར་བཟོ་མཁན་གྱི་ལམ་ཅིག་ཡོད་རེད། འདི་ག་རེ་རེད་ལབ་ན་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་རེད། འོ་འདི་ག་རེ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བདག་འཛིན་རྩ་བ་ནས་འགོག་མཁན་དེ་རེད་ཞེས་ད་འདི་གསུངས་པ་རེད། ད་འདི་བར་དུ་ལ་ང་ཚོ་བདེན་བཞི་མི་རྟག་སོགས་16ཟེར་ཚར་སོང་ད། བདེན་བཞི་མི་རྟག་སོགས་16ཟེར་སྦྱོར་ར། འོ་འདི་ཚར་སོང་ད། བདེན་བཞི་མི་རྟག་སོགས་16གྲངས་ཀ་དེ་ཧ་གོ་སོང་ཨ། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་དེ་ག་རེ། མི་རྟག་སྡུག་བསྔལ། སྟོང་པ། བདག་མེད། དེ་ནས་ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་དེ་ག་རེ་ལབ་ན། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི་དེ་ག་རེ། རྒྱུ། ཀུན་འབྱུང་། རབ་སྐྱེ། རྐྱེན། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། ཨ་ནི་འགོག་བདེན་གྱི་ཁྱད་ཆོས་བཞི་དེ་འགོག་པ། ཞི་བ། གྱ་ནོམ། ངེས་འབྱིན། ངེས་འབྱུང་བྱས། འོ་འདི་བཞི་བྱས། དེ་ནས་ལམ་གྱི་བདེན་པའི་ཁྱད་ཆོས་བཞི་དེ་ག་རེ། ལམ། རིགས་པ། གྲུབ་པ། ངེས་འབྱིན། ད་འདི་བཞི་དེ། འོ་ད་འདུག་ཟེར་ནས་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི། ཀུན་འབྱུང་བདེན་པ་ལ་ཁྱད་ཆོས་བཞི་བྱས་ནས་བརྒྱད། འགོག་བདེན་ལ་ཁྱད་ཆོས་བཞི་བྱས་ནས་12། ཨ་ནི་ལམ་གྱི་བདེན་པ་ལ་ཁྱད་ཆོས་བཞི་བྱས་ནས་16། འོ་ད་འདུག་ཟེར་ད། བདེན་བཞི་མི་རྟག་སོགས་16ཟེར་འདིར་ད་འདི་གསལ་པོ་ཆགས་སོང་། འདི་འགྲིག་སོང་འགྲིག་མ་སོང་། འགྲིག་སོང་གི་ན། འགྲིག་སོང་། འགྲིག་སོང་། དངོས་གནས་འགྲིག་སོང་། ད་གོ་བ་རེ་འཕྲོད་སོང་། འཕྲོད་སོང་། ཨོ་ཡ་ཡ་ཡ། ཨ་ནི་འགྲིག་ཤག་ད་དཔེ་ཡག་པོ་བྱུང་ཤག་ད་དེ་རིང་ཨ་ནི་མཚམས་འདིར་བཞག་ཤག་ད་བདེན་བཞི་མི་རྟག་སོགས་16ཅིག་ཏོག་ཙམ་རོབ་ཙམ་བཤད་ན་ད་ག་རང་རེད་ད། དེ་སོང་ཨ་ནི་དེ་རིང་ང་ཚོ་མཚམས་འདྲ་བོ་འདི་དེ་ལ་བཞག་ཤག་ད་ག་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཡིན་ལགས། ཡ་ཐུགས་རྗེ་གནང་།